མཉམ་འབྲེལ་ཚོང་ཁང་ནས་ཉོ་ཆ་མང་ཤོས་རྒྱག་མཁན་རེད། མཉམ་འབྲེལ་ཚོང་ཁང་ནས་ཉོ་ཆ་རྒྱག་མཁན་མང་ཤོས། འདིའི་ནང་ནས་དྲུག་པ་ཕུབ་ཀ། ཁྱོན་བསྡོམས་དངུལ་སྒོར་200,000་དང་ཚོང་ར་18་དང་། ལོ་གཅིག་ནང་ལ་200,000་དང་། 230,000་གྱི་ལོ་གཅིག་ནང་མཉམ་འབྲེལ་ཚོང་ཁང་ཉོ་ཆ་རྒྱག་མཁན་རེད། ཨོ། སྣུམ་གཅིག་ཨ་ཊ་གཅིག་ཨང་གཉིས་པ། 1,091་གི་ཉོ་ཆ་རྒྱག་ཤག་ལོ་གཅིག་ནང་། ཨེ་ཝི་ལེཇ། གིཕ་ཊི་གཅིག་འདུག་འབྲས་བུ་ལུ་འབྲས་ཀི་ལོ་10་ཆེ་བ་ཅིག་འདུག་གསུམ་པ་དེ་ཨེས་ཁང་གླིང་ལས་ཞུགས་བསྟན་འཛིན་དགེ་ལེགས། ཁྱོན་བསྡོམས་དངུལ་སྒོར་177,265། ཨང་ཀི་གསུམ་པ་ཨེས་ཝི་ལེཇ་ཡུ་ཊུབ་པར་བསྟན་བདེ་ལེགས་བསྟན་ཆུང་ང་། ལགས་སོ། བཀྲ་ཤིས་བདེ་ལེགས། ད་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཞུ་ཡིན་རོ། དང་པོ་དེ་ལ་ད་དེ་རིང་ང་དེ་ཨན་བོག་སིང་དེ་པར་སེལ་ཅིག་འདུག་ཨན་བོག་སིང་བྱས་ཡིན། འདི་ནང་ལ་ཅ་ལག་ག་རེ་ག་རེ་ཡོད་མེད་ངས་འདུག་སྟོན་དགོས་རོ། འདི་ཨན་བོག་སིང་འདི་བྱེད་དགོས་རྒྱུ་མཚན་ག་རེ་ཡིན་མེད། འདི་ག་ནས་རག་ཡིན་མེད། ངས་ཅ་ལག་འདི་མར་སྟོན་བྱས་ངས་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ངས་འགྲེལ་བཤད་རྒྱག་འོ། ལགས་སོ། ད་ཁ་པིང་ད་སི་ཊར་ཊི་བྱིང་ད་དེ། ཐར་ཌི་པ་རའི་སི། ད་པེ་ཀིང་དཔེ་མི་སྲིད་ཡག་པོ་བྱས་ཤག་རོ། ལགས་སོ། པེ་ཀིང་ཡག་པོ་དཔེ་བྱས་ཤག་ད་ག་རེ་ཡོད་ན་བསམ་གྱི་ཡོད་རོ། ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་ཚོ་ངས་སྟོན་འོང་ལབ་སེམས་མ་བྱས་ཁ་མ་གཅིག 1 minute། འདི། ག་རེ་ཡིན་པ་འགྲོ་ད། ངས་སྟོན་འོང་ད་ཅ་ལག་རེ་རེ་འགྲེལ་བཤད་རྒྱག་ར། ཧར་པིག་གསང་སྤྱོད་བཀྲུ་ཡས་རོ། གསང་སྤྱོད་བཀྲུ་ཡས་ཧར་པིག་བཱཐ་རུམ་ཀི་ལི་ནར་ཟེར་རོ། འདི་1 ལི་ཊར་རེད་ཤག་སྒོར་མོ་99་རེད་ཤག་འདི་ལ། 99 rupees MRP། ཨའི་ཊམ་གཅིག་བྱས། ཌོ་མེགས། ཌོ་མེགས་དེ་ཕི་རེཤ་གཱཌ་ས། དེ་ད་དེ་གསང་སྤྱོད་བཀྲུ་ཡས་ཡིན་གྱི་ད་དེ། 99% གསང་སྤྱོད་བཀྲུ་ཡས་རེད་ཤག་རོ་དེ། དེ་ལ་MRP། ག་ཚོད་ད་དེ་MRP་ཁོང་ཚོས་སུམ་ཅུ། ག་ཚོད་ཅིག་རེད་ཤག་ད་དེ་MRP་ཡག་པོ་མཐོང་མི་འདུག་གསལ་པོ་ཞིག་མཐོང་མི་འདུག་རོ། བརྒྱ་སྒང་ད་སྒོར་མོ་100་སྒང་ད་ཡིན་པ་བྱེད། ད་དེ་ཌི་ཊོལ། ཌི་ཊོལ་ཧེན་ཝ་ཤི། ཌི་ཊོལ་ཧེན་ཝ་ཤི། 149། 149། ལག་པ་བཀྲུ་ཡས། ཌི་ཊོལ་ཧེན་ཝ་ཤི། ཨོ་དེ། ད་དེ་འདི་རེད། ཞལ་ལག་བཀྲུ་ཡས། ང་ཚོ་རུམ་ཀི་ལི་ནར་ཞལ་ལག་བཀྲུ་ཡས། ད་ག་རེ་ཟ། DAZZL ཟེར་རེད། ཌ་ཛལ། 99%ད་དེ་ཊི་ཊ་ནོ་པུ་ར་སི་གི་ལབ་པ་ད་དེ་ཞལ་ལག་བཀྲུས་ན་ཞལ་ལག་དྲི་མ་ཞིམ་པོ། དཔེ་མི་སྲིད་ཡག་པོ་འདུག་རེད། ད་དང་པོ་ངས་འགྲེལ་བཤད་རྒྱག་དགོས་ར། ད་འདི་ག་རེ་ལབ་པ་འདྲ་བྱས་ན་ར། འདི་ང་ཚོ་ལོ་ལྟར་ར་ཞིག་འདི་ཀོ་ལེ་གྷལ་གཞིས་ཆགས་མཉམ་འབྲེལ་གྱི་ཨ་ནི་འདུག་བྱས་ནས་ཡང་ལོ་འཁོར་རྩིས་ཉིན་མོ་དེ་ལ་ར་སྤྱི་ཟླ་9་པའི་གི་ཏ་རིག་ད་ལྡབ་ཤུགས་26་27་ནང་དུ་ཚོགས་ཆེན་ཞིག་ཏུ་ཚུགས་དེ་གོ་ར། དེ་དུས་ཨ་ནི་མཉམ་འབྲེལ་ཚོགས་ཁང་ནང་ལ་ཨ་ནི་ཉོ་ཆ་ག་ཚོད་རྒྱག་ཡིན་མེད། འདི་ལ་ཨ་ནི་འདུག་ཟེར་ནས་བྱ་དགའ་ཞིག་འདུག་ཕུལ་དེ་གོ་རེད། མཉམ་འབྲེལ་ནས་ལོ་ལྟར་ར་ཞིག་འདུག་ཕུལ་དེ་གོ་རེད། ང་འདྲ་བོ་བྱས་ན་ད་མཉམ་འབྲེལ་ཚོགས་ཁང་ལ་107777་ཙམ་ཞིག་ངེད་ཀྱི་ལོ་གཅིག་ནང་འདུག་ཉོ་ཆ་རྒྱག་དེ་དུས་བ་རེད་བ། འདི་བྱ་དགའ་གསུམ་པ་དེ་ང་ལ་འདུག་རག་སོང་ར། མཉམ་འབྲེལ་ཚོགས་ཁང་ནས། འདི་མ་ཚད་ཨ་ནི་ད་ལྟ་ང་རང་ཚོ་བར་དོ་སྡེ་ཚན། བར་དོ་སྡེ་ཚན་གྱི་ད་ག་ལབ་དགོས་རེད། ནང་ལ་སེམས་ཅན་ཡོད་མཁན་དེ་ཚོ་གི་ད་བར་དོ་ཉོ་གི་ཡོད་རེད་བ། བ་ཕྱུགས་ལ་ཁ་ལག་སྤྲད། འདི་ཚོ་ལ་ཡོད་པའི་ནི་ཨ་ནི་དང་པོ་གཉིས་པ་གསུམ་པ་ཟེར་ན་འདུག་རག་འདི་གོ་རེད། འདི་མ་ཚད་ནི་ང་ཚོ་ཊེག་ཊར་སྡེ་ཚན་ལ་ནི་ལོ་གཅིག་ལ་ནི་རླུང་འཁོར་ག་ཚོད་ཞིང་ཁ་ནང་ལ་ཆུ་ཚོད་ག་ཚོད་རྒྱག་ཡོད་མེད་འདི་ལ་བས་ནི་རྔན་པ་འདུག་རག་འདི་གོ་རེད། ཨ་ནི་དང་པོ་གཉིས་པ་གསུམ་པ་ལ། དེ་མ་ཚད་ཨ་ནི་ཀོན་སོ་ལེ་ཤན་པ་རའི་ཛི་ལྔ་ཅིག་བཞག་ཡོད་རེད། དོན་གླིང་མཉམ་འབྲེལ་གྱི། འདི་ང་ཚོ་གི་ད་དཔེ་ཆ་བཞག་པ་ཡིན་ན་ཚོགས་འདུ་ནང་ལ་མི་ག་ཚོད་སླེབས་ཡོད་ན། འདི་གི་ཨ་ནི་ཞོགས་ཀས་སོ་སོ་མིང་བྲིས་བྱས་སིག་ནེ་ཅར་བརྒྱབ་བྱས་རོ། ཨ་ནི་སི་རི་ཡལ་ནམ་བར་འདུག་སླེབས་འདུག་རོ། དེ་འདྲ་ཡིན་ཙང་ཨ་ནི་ཀོན་སོ་ལེ་ཤན་པ་རའི་ཛི་མི་ལྔ་ཅིག་འདུག་སྟོན་འདུག་རོ། ཨ་ནི་ད་ཀོན་སོ་ལེ་ཤན་པ་རའི་ཛི་འདུག་ཨ་ནི་འདི་འདུག་བྱས། དཀྲུག་དཀྲུག་བཏང་འདུག་བྱས་ནས་ཨ་ནི་འཐེན་ཏེ་འདུག་ག་ཨ་ནི་མི་ལྔ་ལ་འདུག་རྔན་པ་ཀོན་སོ་ལེ་ཤན་པ་རའི་ཛི་ད་ཕི་རི་འདྲ་བོ་འདུག་རག་འདུག་ར། ད་སོ་སོ་དེ་སུ་ཆེ་ན་ད་འདི་མིང་ཐོན་དགོས་ར། ད་ད་ང་འདྲ་བོ་བྱས་ན་དེ་ཨང་ཀི་གསུམ་པ་མཉམ་འབྲེལ་ཚོགས་ཁང་ལ་ནི་ཉོ་ཆ་རྒྱག་ནི། ཉོ་ཆ་མང་ཤོས་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་ང་ལ་རག་བསྡད་ཡོད་ར། 107777་ཙམ་ཞིག་ངེད་ཀྱི་ལོ་གཅིག་ནང་དུ་ཉོ་ཆ་རྒྱག་དེ་ང་ལ་དེ་རག་ར་རྔན་པ་དེ། ཨ་ནི་ཚོང་ཁང་ལ་ནི་མཉམ་འབྲེལ་ཚོང་ཁང་ལ་ཉོ་ཆ་རྒྱག་པར་ཕྱིན་ཁེ་ཕན་ཡོད་རེད་ལབ་ན་ཁེ་ཕན་ཡོད་རེད། ཁེ་ཕན་ཡིན་གཅིག་མིན་གཅིག་ཡོད་རེད་ར། ཨ་ནི་ཚོང་ཁང་ལ་ནི་མཉམ་འབྲེལ་ཚོང་ཁང་ལ་ནི་མི་མང་སུ་རེ་ཕྱིན་ན་ནི་ཉོ་ཆ་རྒྱག་རོགས་གནང་ལབ་ནི་འབོད་སྐུལ་ཞུ་གི་ཡོད། ཚང་མ་ལ་ཁེ་ཕན་ཡོད་ཐག་ཆོད་ཡོད་རེད། ལགས་སོ། ཨ་ནི་ད་འདི་ཆགས་སོང་། འདི་གི་ཆགས་དེ་རིན་སོ་རབ་1་kg་ཞིག་འདུག་ཀི་ལོ་1་ཟེར་རིན་སོ་རབ། འདི་ལ་སྒོར་མོ་MRP་82་དེ་ཤག་སྒོར་མོ་82། སྒོར་མོ་82 82་ཆ་ཞིག་རོ། ད་དེ་ཊ་ཊ་ཊི་གོལ་ཌི། ཊ་ཊ་ཊི་གོལ་ཌི་རེད་ཤག་རོ། 250་གྲམ། 250་གྲམ་ཆ་འདུག་རོ། 250་གྲམ་ལ་འདི་གོན་ད་སྒོར་མོ་ག་ཚོད་ཆ་འདུག་གོ་ལབ་ན། MRP་འདི་ད་ཡེ་ཤེས་ར་ཡག་པོ་གཙང་མ་ཞིག་མཐོང་མི་འདུག་རོ། 145་འདྲ་བོ་ཆགས་ཀྱི་འདུག་སྐད་ཞིབ་བྱས་ན་ཇ་བཟོས། ཇ་མངར་མོ་བཟོས་ན་རེད། ཇ་བོད་ཇ་བཟོས་ན་རེད། ཊ་ཊ་ཊི་གོལ་ཌི་ལབ་ཡ་འདི་དཔེ་མི་སྲིད་ཡག་པོ་ཡོད་རེད། ཇ་ཞིམ་པོ་ཆགས་ཀྱི་འདུག་པ་ཏི་འདི་དཔེ་ཡག་པོ་ཡོད་རེད། པ་ཏི་ཡག་པོ་དཔེ་ཡོད་རེད། ད་འདི་གི་ཆ་ལ་དེ་ཌ་བར་རེཌ་སོ་འཁྲུ་སོ་སྨན། སོ་འཁྲུ་སོ་སྨན་འདུག་རག་འདུག་ར། ད་MRP་འདི་ཚོ་ད་ལྟ་ཕལ་ཆེར་མཐོང་ཡ་དཀའ་ལས་ཁག་པོ་འདུག་ར། སོ་འཁྲུ་ཡོད་རེད། འདི་ནང་སོ་སྨན་ཡོད་རེད། ཡང་མིན་ན་སོ་སྨན་གཉིས་ཡོད་རེད། ད་ལྟ་ངས་འདི་ལྟ་མི་རོ་ག་རེ་ག་རེ་ཡོད་མེད། འདི་ཆ་ལ་འདི་ལའིབ་བོའི། ལའིབ་བོའི་གཉིས། ང་ཚོ་གི་འདི་སྦེང་ལོར་གི་བྷས་ལའིབ་བོའི། འདི། तंदुरुस्ती की रक्षा करता है लाइफबॉय, लाइफबॉय है जहाँ तंदुरुस्ती है। དེ་ལའིབ་བོའི་འདི། ལོ། ལའིབ་བོའི། གཟུགས་པོ་བཀྲུ་དུས། ཡག་པོ་དཔེ་ཡོད་ར། ལའིབ་བོའི་གཉིས་བྱས། འདི་ག་རེ་ཆགས་ཡོད་དོ། སེ་ནི་ཊའི་ཛར། ཧེན་ཌི་སེ་ནི་ཊའི་ཛར། ང་ཚོ་ལག་པ་བཀྲུ་དུས། ལག་པ། ག་བ་ག་ས་ལག་པ་འཆང་ད་མི་ཤེག་སྟེ། ད་ལག་པ་ཚ་བོ་ཆགས་སོང་ན་འདི། ཧེན་ཌི་སེ་ནི་ཊའི་ཛར་འདི་བཀྲུ་ཡས་དེ་འདི་ཆགས་ཡོད་དོ། འདི་ཧའི་ཇི་ནིག་99%། ད་འདི་ཧེན་ཌི་སེ་ནི་ཊའི་ཛར་རེད། ལག་པ་བཀྲུ་ཡས། དེ། འདི་ཚོ་MRP་འདི་ཚོ་ད་ཡི་གེ་ཆུང་རེད་མཐོང་མི་འདུག་མིག་ལ་མིག་ཤེལ་མེ་ཤེལ་གྱུར་གྱོན་ན་མ་མཐོང་ས་མ་རེད། དེ་བྱས་རོ། ད་འདི་གི་ཆ་ལ་ནི་ཨ་ཊ་ཀི་ལོ་10་ཅིག་འདུག་སེ་རག་བསྡད་ཡོད་རེད་ང་ལ། དེ་ཆ་ཚང་ཞིག་ཨའི་ཊམ་གཅིག་གཉིས་གསུམ་བཞི། ལྔ་དྲུག་བདུན། བརྒྱད་དགུ་10། 11། ཨའི་ཊམ་11་ཙམ་ཞིག་འདུག་རོ། མཉམ་འབྲེལ་ཚོང་ཁང་ནས་འདུག་སེ་ང་ལ་བྱ་དགའ་ཨང་ཀི་གསུམ་པ། ག་ལ་བ་ར་ཚོང་ཁང་ནང་ཉོ་ཆ་རྒྱག་ནས་འདུག་བཞིན་རག་སོང་ར། ཨ་ནི་དེ་རྔན་པ་དཔེ་མི་སྲིད་ཡག་པོ་འདུག་ ཨ་ནི་མཉམ་འབྲེལ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་ར། སྙིང་ཐག་པ་ནས། ཨ་ནི་གལ་སྲིད་ཉོ་ཆ་རྒྱག་འོས་ན་ཨ་ནི་མཉམ་འབྲེལ་ཚོང་ཁང་ལ་ཉོ་ཆ་རྒྱག་ན་ཁེ་ཕན་ཡོད་རེད། སྒེར་པ་ལ་ཉོ་ཆ་རྒྱག་པ་ལས་མཉམ་འབྲེལ་ཚོང་ཁང་ཉོ་ཆ་རྒྱག་པ་རེད་ཟེར་ན་ཁེ་ཕན་ཡོད་རེད། ཨ་ནི་མཉམ་འབྲེལ་ཚོང་ཁང་ལ་ནི་ཉོ་ཆ་གང་མང་མང་རྒྱག་རོགས་གནང་ཟེར་ལ་ནི། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ངེད་ཀྱིས་འབོད་སྐུལ་ཞུ་འདོད་ཀྱི་ཡོད། ཨ་ནི་ས་ཆ་གཞན་དག་ག་བ་ལ་ཡོད་པ་ད་ཅི་ན་དེ་ཨ་ནི་ཀོ་ལི་གྷལ་གཞིས་ཆགས་ལ་ཕེབས་པ་ད་ཅི་ན་མཉམ་འབྲེལ་ཚོང་ཁང་ཡོད་རེད། མཉམ་འབྲེལ་ཚོང་ཁང་ལ་ཉོ་ཆ་རྒྱག་རོགས་གནང་ཟེར་ལ་ངས་འབོད་སྐུལ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་རྣམ་པ་ལྷན་རྒྱས་ཚང་མ་ལ་རོ། འདི་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་རོ། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་ལའིཀ་ཀོ་མེན་ཊི་ཤེར། ཤེར་འདི་གང་མང་པོ་གནང་རོགས་གནང་ཟེར་ལ་ནི་ཞུ་ཡ་ཡིན། ཨ་ནི་ཀོ་མེན་ཊི་བྲིས་རོགས་གནང་། ཨ་ནི་ལའིཀ་དེ་ཡིན་གཅིག་མིན་གཅིག་རོ། ཨ་ནི་ཐུགས་རྗེ་ཆེ་གནང་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། ལགས་སོ། དེ་ད་ཅ་ལག་ཨའི་ཊམ་འདི་འདི་ཆགས་བསྡད་འདུག་རོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨ་ཏྲ་ཙི་ནི་11། ཨའི་ཊམ་11་འདུག་ཕྱིན་ང་ལ་ནི་ཨང་ཀི་གསུམ་པ་ལ་རག་སོང་། ཨ་ནི་དེ་ཉོ་ཆ་གང་མང་མང་རྒྱག་རོགས་གནང་། མ་འོངས་པ་མཉམ་འབྲེལ་ཚོང་ཁང་ལ་ཨ་ནི་ཉོ་ཆ་རྒྱག་པ་འདྲ་ཅིག་ན་ནི། དེ་ཨང་ཀི་དང་པོ་གཉིས་པ་གསུམ་པ་ང་འདྲ་ཅིག་ན་ཨང་ཀི་གསུམ་པ་ལེན་རོགས། དེ་ཨའི་ཊམ་ཨིན་འདྲ་མང་པོ་ཞིག་རག་སོང་། འདི་ཆ་ལ་ཨ་ཏྲ་ཀི་ལོ་10་ཅིག་རག་སོང་རག་པ་ལས་བཟོས། ཐུགས་རྗེ་ཆེ་གནང་ལ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་bye bye, take care ཚང་མ་ལ་རོགས། ངའི་བརྙན་ཐུང་ནི་གང་མང་མང་གཟིགས་རོགས་གནང་ཞུ་ཡ་ཡིན། Thank you very much, love you all.